འོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ལུང་ཚན་དེ་ལུང་ཚན་15་པ་བྱས། ཨ་ནི་དགེ་བ་ཅི་བྱེད་ཀྱི་སྐོར་ལ་བྱས། ད་དགེ་བ་ཅི་བྱེད་དེ་གི་སྡོམ་དེ་ག་རེ་རེད་ཟེར་ན། དད་དང་ངོ་ཚ་ཤེས་ཁྲེལ་ཡོད། འདོད་ཆགས་དང་ནི་ཞེ་སྡང་དང་། གཏི་མུག་མེད་པའི་དགེ་རྩ་བསམ། བརྩོན་འགྲུས་ཤེས་བཞིན་བག་ཡོད་དང་། བཏང་སྙོམས་རྣམ་པ་མི་འཚེ་རྣམས། གཉེན་པོ་ངོ་བོ་ཚུལ་ལྡན་ལ་སོགས་པ་ཅི་རིགས་ཀྱི་སྒོ་ནས་དགེ་བ་རེད། ད་དགེ་བ་ཅི་བྱེད་དེ་རེ་རེ་བཞིན་དུ་མར་དྲངས་པ་ཡིན་ན། དད་པ་ངོ་ཚ་ཤེས་པ་ཁྲེལ་ཡོད་པ། འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ། བརྩོན་འགྲུས་ཤེས་བཞིན་བག་ཡོད། བཏང་སྙོམས་རྣམ་པ་མི་འཚེ་བ། འོ་དེ་ཚོ་ལ་དགེ་བ་ལབ་དགོས་རེད། ད་གྲངས་ཀ་ཅི་ཅི་ཡོད་པ་ཡིན་ཟེར་ན་དགེ་བ་ཅི་ཅི་རེད་བ། ད་དང་པོ་དད་པ་ཟེར་དུས་སྐབས་སུ་རང་ཉིད་གང་ལ་དད་པའི་ཡུལ་ལ་ཡིད་ཆེས་པ། རང་ཉིད་ཀྱི་བླ་མ་ལ་ཡིད་ཆེས་པ། ལས་འབྲས་ལ་ཡིད་ཆེས་པ། དཀོན་མཆོག་ལ་ཡིད་ཆེས་པ། བདེན་པའི་གནས་ལུགས་ལ་ཡིད་ཆེས་པ་དེ་ཚོ་ལ་དད་པ་ཆགས་ཀྱི་ཡོད་རེད་བ། ད་ངོ་ཚ་ཤེས་པ་ལབ་ན། ད་རང་ཉིད་རྒྱུ་མཚན་དུ་བྱས་ནས། ཨོ་ང་ནང་པ་རེད། གྲྭ་བ་རེད། བྱས་ཙང་ངས་རྫུན་མ་བཤད་ན་འགྲིག་གི་མ་རེད། འཇིག་རྟེན་མི་ཤ་ཕལ་བ་ལས་ཡག་ག་ཅིག་བྱེད་དགོས་ཀྱི་རེད་བསམ་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ངོ་ཚ་ཤེས་པ་རེད། ཨོ་ད་ངས་གི་དཔེར་ན་ཁྲེལ་ཡོད་པ་ལབ་དུས་སྐབས་སུ་ངས་ཁོ་ལ་རྫུན་མ་བཤད་ན་འགྲིག་གི་མ་རེད། ཁོ་མགོ་སྐོར་ཐེབས་སོང་ན་ཁོ་དཔེ་དཀའ་ལས་ཡོང་གི་རེད། ཨ་ནི་རྩ་ནས་འགྲིག་གི་མ་རེད། ཁོ་ངའི་གྲོགས་པོ་རེད་བསམ་ནས། ཨ་ནི་ཁོ་ལ་བདེན་པ་དང་དྲང་པོ་བཤད་པ་མ་གཏོགས། ཨ་ནི་རྫུན་མ་དང་ཁྲོན་པ་ལ་སོགས་པ་མི་བྱེད་པ་ཡིན་ན་ཁྲེལ་ཡོད་པ་རེད། ད་མ་ཆགས་པ་ཟེར་དུས་སྐབས་སུ་ལ་ད་འཁོར་བ་འདིའི་ནང་ལོགས་ལ་གནས། ཁང་པ། ལུས། ལོངས་སྤྱོད་ལ་སོགས་པ་དེ་ལ་ཞེན་ཆགས་མེད་པ། ཞེན་ཆགས་ཧ་ཅང་དམ་པོ་མེད་པ་དེ་འདྲའི་དེ་ལ་མ་ཆགས་པ་ལབ། ད་ཞེ་སྡང་མེད་པ་ལབ་དུས་སྐབས་སུ་ལ། དཔེར་ན་ང་ཚོ་ལ་ག་རེ་རེད། ཚིག་ལ་སྡུག་ཅག་འདྲ་བོ་ཅིག་དང་དཀའ་ངལ་འདྲ་བོ་ཅིག་སྤྲད་པ་ཡིན་ན་སེམས་གཏིང་ནས་ཕར་ལ་གནོད་པ་བྱེད་འདོད་མེད་པ། ད་ག་ཡོད་མ་རེད། ཁོ་རང་ཤེས་ཀྱི་ཡོད་མ་རེད། ཁོ་རང་མ་ཤེས་པའི་དབང་གིས་ཡིན་གྱི་རེད། ཡང་ན་ཁོ་རང་གིས་ནོར་སོང་ཡིན་གྱི་རེད། དེ་འདྲའི་བསམ་ན་ཕར་ལ་ཞེ་སྡང་མ་བྱས་པ་ཡིན་ན་ཞེ་སྡང་མེད་པ། ད་གཏི་མུག་མེད་པ་ཟེར་དུས་སྐབས་སུ་ལ། གཏི་མུག་མེད་པ་ཟེར་ན་ད་ང་ཚོ་སྤྱིར་བཏང་བྱས་ན་ཤེས་རབ་ཀྱི་ཆ་གཅིག་རེད། ད་མི་ཤེས་པ་གང་ཡང་རུང་བ། ཡང་ན་ཕྱིན་ཅི་ལོག་འཛིན་པའི་འཛིན་པ་གང་ཡང་རུང་བ་ཅིག་གིས་ཕར་གཉེན་པོ་བྱས་པ་མ་ཚད། ཨ་ནི་ཁོ་རང་གི་བྱེད་ལས་དེ་ཤེས་རབ་ཀྱི་བྱེད་ལས་བྱེད་ཅིག་ལ་ག་རེ་ལབ་དགོས་ཟེར་ན་གཏི་མུག་མེད་པ་ཟེར། ད་བརྩོན་འགྲུས་རེད། བརྩོན་འགྲུས་ལབ་དུས་སྐབས་སུ་ལ། ཨ་ནི་དགེ་བའི་བྱ་བ་ག་འདྲ་ཅིག་ཡིན་ན་ཡང་དེ་ལ་དགའ་བཞིན་དུ་སྤྲོ་བཞིན་དུ་འཇུག་མཁན་དེ་ལ། བློ་སྦྱོང་ལ་དགའ་བཞིན་དུ་སྤྲོ་བཞིན་དུ་འཇུག་པ། ཨ་ནི་གཞན་ལ་ཕན་བཏགས་ཡ་ལ་དགའ་བཞིན་དུ་སྤྲོ་བཞིན་དུ་འཇུག་པ། འོ་དེ་འདྲའི་ག་རེ་ཡིན་ན་ཡང་དེ་ལ་བརྩོན་འགྲུས་ལབ། ད་ཤེས་བཞིན་ཟེར་དུས་སྐབས་སུ་དཔེར་ན་ང་ཚོ་དེ་རེད། ལུས་ངག་གི་དགེ་བ་འདྲ་བོ་ཅིག་སྒྲུབ་ཅིང་དེ་འདྲའི་སྐབས་སུ་ལ། སྒོམ་འདྲ་བོ་རྒྱག་ནས་ཏོག་ཙམ་བསྡད་ག་ཅིག་དང་ལང་ཚོ་ལུས་དཀའ་ལས་ཁག་བསྡད་མཁན་འདྲ་བོ་དང་སེམས་ཏོག་ཙམ་བྲེལ་བ་ལངས་བསྡད་མཁན་འདྲ་བོ་བྱས་ན་ཤེས་བཞིན་མ་ཡིན་པ་རེད་བ། ད་ལུས་ལ་ཇི་ཙམ་དགེ་བའི་བྱ་བ་ལ་ག་ཚོད་བཀོལ་ན་ཡང་ད་དུང་ལུས་ལ་དཀའ་ལས་ཁག་ཡ་མེད་པ་དང་། ཨ་ནི་སེམས་ལ་ག་ཚོད་བསམ་བློ་བཏང་བ་ཡིན་ན་ཡང་ད་དུང་སེམས་ཀྱི་ནང་ལོགས་ལ་བདེ་སྐྱིད་ཆེར་ཆེར་འགྲོ་བ་མ་གཏོགས་དཀའ་ལས་ཁག་ཡ་མེད་མཁན་དེ་ལ་ཤེས་བཞིན། དེ་ནས་བག་ཡོད། བག་ཡོད་ལབ་དུས་སྐབས་སུ་ག་དུས་ཡིན་ན་ཡང་ལུས་ངག་གི་ཤེས་པ་བག་དང་ལྡན་པ་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེ་བྱས་ནས་ལ་ང་ཚོ་སྤྱོད་འཇུག་གི་ནང་ལོགས་ལ་དམིགས་བསལ་གྱི་ལེའུ་གཅིག་བག་ཡོད་བསྟན་པའི་ལེའུ་ཟེར་ནས་ཟེར་དུ་ཡོད་རེད་བ། འོ་བག་ཡོད་སྐོར་རྒྱས་པ་ང་ཚོ་སྦྱང་ཡ་དགོས་ཀྱི་ཡོད་རེད། དེ་སྤྱོད་འཇུག་ལ་སོགས་པ་ལ་ལྟ་ན་དཔེ་ཡག་པོ་ཡོད་རེད། ད་བཏང་སྙོམས་ཟེར་དུས་སྐབས་སུ་དེ་རེད། ད་བྱིང་བ་འདི་ད་ལྟ་འདིའི་ནང་ལོགས་ལ་ལབ་པ་བྱས་ན་དུ་ང་ཚོ་ཉེས་པ་ལྔ་ཡི་གཉེན་པོ་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་ཞི་གནས་སྒྲུབ་ཚུལ་ཅིག་ཡོད་རེད་བ། དེའི་སྐབས་སུ་ཨ་ནི་བཏང་སྙོམས་འདྲ་བོ་ཅིག་གསུངས་ཡོད་རེད། ཡིན་ན་ཡང་ད་བཏང་སྙོམས་ཟེར་མཁན་དེ་ལ་ཨ་ནི་ཆགས་སྡང་གི་བློ་ཤུགས་དྲག་པོ་མ་བྱས་པ་བཏང་སྙོམས་འདྲ་བོ་གནས་བསྡད་པ་ཅིག་ལ་གོ་ན་ཡང་འགྲིག་གི་ཡོད་རེད། ད་རྣམ་པ་མི་འཚེ་བ་ཟེར་ན་དེ་རེད། ད་སེམས་ཅན་ལ་གནོད་པ་བྱས་ན་འགྲིག་གི་མ་རེད། ཨ་ནི་བརྩེ་བ་བྱེད་དགོས་རེད། ག་རེ་རེད་ཟེར་ན་རང་ཉིད་ལ་གང་ཡོད་པ་ཚང་མ་སེམས་ཅན་གཞན་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། རང་ཉིད་བདེ་སྐྱིད་ཡོང་ས་གི་སེམས་ཅན་དེ་དང་གནོད་པ་བྱས་ན་འགྲིག་གི་མ་རེད་བསམ་ན་རྣམ་པ་མི་འཚེ་བ། འོ་དེ་འདྲའི་འདྲ་བོ་ཅི་བྱེད་དེ་ལ་དགེ་བ་ཅི་བྱེད་ལབ་ཀྱི་ཡོད་རེད། འོ་དེ་ཚོ་སེམས་བྱུང་གི་སྡེ་ཚན་གྱི་རིགས་གཅིག་རེད་བ། ལགས་སོ། ཐུགས་རྗེ་ཆེ་གནང་།